བོད་རྒྱལ་ལོ། དྲ་ཚོགས་ནང་གཅིག་བཅར་ཆོག་ཅིག་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། ད་ང་ཡིན་ན་རྒྱུན་རིང་པོ་ཅིག་དྲ་རྒྱ་ཁག་ནང་སྐད་ཆ་དེ་འདྲ་རྒྱུན་རིང་པོ་འདི་མ་བཤད་པ་བྱས་བྱས་རྒྱུན་རིང་པོ་བསྡད་ཡིན། གང་ཡིན་ཟེར་བ་ཡིན་ན་ད་སྤྱི་ཚོགས་ཟང་ཟིང་ཡིན་དུས་སོ་སོ་ནམ་རྒྱུན་ནས་འཚོ་བ་རྣོ་པོ་འཁེལ་བསྡད་མཁན་ཅིག་ཡིན་དུས་ད་སྐད་ཆ་ཐོན་མེད་ཡར་མར་འགྲོ་ན་ཡང་དེ་བ་ལ་ཕན་མ་ཐོགས་ཆགས་ཅིག་བྱས། ད་ཟང་ཟིང་ང་ཟང་ཟིང་ཐོལ་པ་ཆགས་ཀྱི་རེད་བསམ་བྱས་ད་ལྟ་བར་དུ་འདི་བྱས་བྱས་ད། སོ་སོ་གི་བསམ་ཚུལ་དེ་ཚོ་མི་མང་ནང་ལོགས་ལ་ཕན་ཚུན་བརྗེ་ལེན་བྱེད་ཡག་གི་བཤད་ཡག་གི་ད་ཅིག་སེམས་ཤུགས་དེ་མ་སོ་ནས་མེད་བསྡད་པ་འདྲ་པོ་ཅིག་ཆགས་བསྡད་ཀྱི་འདུག་ང་ཚོ་བཙན་བྱོལ་ནང་ལ་དེ་འདྲའི་གི་འཁྲུག་ཆ་དོད་པ་དངོས་གནས་དྲང་གནས་ཀྱི་དེ་ཡི་གི་ཆབ་སྲིད་ནང་སྒོ་བརྩི་ཡག་གི་འཁྲུག་ཆ་དོད་པ་དེ་རྒྱ་ནག་གཞུང་ལ་བརྩི་ཐུབ་ཡོད་པ་ཡིན་ན་ང་ཚོས་ཀྱི་ད་ལྟ་བར་དུ་གི་བསམ་བསྡད་པའི་གི་དམིགས་ཡུལ་དེ་འགྲུབ་ཚར་ཡོད་ས་རེད་བསམ་པའི་ཚོར་སྣང་ཤུགས་ཆེན་པོ་ཅིག་སླེབས་བསྡད་ཀྱི་འདུག་རེད་བ། ཡིན་ནའི་ད་སེམས་པ་མ་སྐྱིད་པ་བྱས་ཨ་ནི་ཅིག་སོ་སོའི་ལྟོ་གོས་དེ་གི་ད་ག་རེ་ཟེར་དགོས་རེད། དཀའ་ངལ་ལས་སྤྱི་ཚོགས་ནང་ལོགས་ལ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་སྐད་ཆ་མང་པོ་བྱུང་དུས་དངོས་གནས་མ་སྐྱིད་པ་ཞེ་པོ་ཅིག་ཡོང་གི་འདུག་ད་ཅིག་བོད་ནང་ཟ་རྒྱུ་འཐུང་རྒྱུ་མེད་པ་ཅིག་ང་ཚོ་སླེབས་ཏེ་ཡོང་མ་རེད་བ། སོ་སོ་གི་དྲིན་ཆེན་ཕ་མ་རེད། སོ་སོ་ཕ་ཡུལ་རྩ་ཆེན་གྱི་ཕ་ཡུལ་རེད། རྩ་ཆེ་བའི་སོ་སོ་གི་རྩ་བའི་བླ་མ་ཡིན་པ་ཡིན་ནའི་ལས་མི་ཡུལ་ལུང་པར་སླེབས་དགོས། ད་ད་ལྟ་ང་ཚོ་བོད་ནང་ཡོད་པ་དེ་ཚོ་རྒྱལ་བ་རིན་པོ་ཆེ་མཇལ་འདོད་ཡོད་པ་ག་ཚད་ཡོད་རེད། ད་དེ་འདྲས་བྱས་ང་ཚོ་ཚང་མ་ལོ་ཕ་མ་སྤུན་ཀྱག་གཡུག་བཞག་སོ་སོ་ད་ཅིག་གི་རྩ་བའི་བླ་མ་དང་ཁ་བྲལ་དགོས་ཡ། ད་བོད་ནང་བསྡད་མཁན་དེ་ཚོ་ང་ཚོ་རྩ་བའི་བླ་མ་དང་ཁ་བྲལ་བསྡད་ཡོད་རེད། དེ་འདྲས་སོ་སོའི་ལུང་པ་དང་སོ་སོའི་ད་རང་དབང་དང་དེ་ཚོ་ཚང་མ་ཅིག་མིའི་ལག་ལ་ཤོར་བྱས་དེ་འདྲས་ཀྱི་ཡིད་སྐྱོ་བའི་གི་གནས་ཚུལ་སྒང་ལ་གནས་བསྡད་ཡོད་རེད། སྐྱབས་བཅོལ་གྱི་དཔེ་འོག་སྒང་ཁྲིད་ཡོད་རེད། ད་ལྟའི་གི་གནས་ཚུལ་དེ་འདྲས་ཅིག་ང་ཚོའི་སྤྱི་ཚོགས་ནང་ལ་བཙན་བྱོལ་ནང་འཁྲུག་ཆ་དོད་པོ་ཅིག་ཡོང་བསྡད་དུས་སེམས་ལ་དངོས་གནས་དྲང་གནས་ཀྱི་མ་སྐྱིད་པ་དང་། ཉིན་རེ་གི་འཚོ་བ་ནང་ལ་སོ་སོ་ཟ་རྒྱུ་འཐུང་རྒྱུ་གང་ཡོད་ན་མེད་ན་དེ་ཚོ་གནས་ཚུལ་དེ་ཚོ་རེ་རེ་གོ་དུས་མ་སྐྱིད་པ་ཞེ་པོ་ཆགས་ཀྱི་འདུག་རེད་བ། ད་ཆགས་འདུག་ཟེར་མི་རྒྱ་མི་ལ་ལུང་བསྟན་ཡང་རྒྱ་མི་རང་ང་རང་ཚོ་གི་བཙན་བྱོལ་ནང་ཡོད་པའི་གི་བཟོས་བཞག་མཁན་ཅིག་ཡིན་དུས། བྱས་གལ་ཡོད་མ་རེད། མི་ལ་བཤད་གལ་ཡོད་མ་རེད། དངོས་གནས་བྱས་པ་ཡིན་ན་དེ་རིགས་ཀྱི་གནད་དོན་དེ་ཚོ་གི་ཡོང་སའི་ཡོང་ཁུངས་དང་དེ་ཚོ་ཚང་མ་རྒྱ་ནག་གཞུང་གི་ནད་དུག་དེ་མེད་པ་ཡིན་ན་ང་ཚོ་ལ་ད་ལྟ་རྙོག་དྲ་དེ་ཡོང་གི་ཡོད་མ་རེད། ད་ལྟའི་གི་རྙོག་དྲ་ད་འདིའི་སྒང་ཐོས་པ་ང་རང་ཚོའི་གི་མི་མང་ཡིན་ནའི་ཆབ་སྲིད་ཀྱི་བསམ་བློ་བཏང་ཕྱོགས་ཡིན་ནའི་འདྲ་གང་ཅིའི་ཐོག་གི་ཐོག་ནས་ཅིག་འདང་གི་མེད་པ་ཡིན་ན་འདྲ། དེ་དང་མཚུངས་ནས་ད་ང་ཚོའི་མི་མང་གི་ནས་མང་ན་ནས་སྤུ་ཐིམ་པ་ལང་ཞིག་གི་ཤེས་ཡོན་ཡོད་མཁན་དང་དེ་ཡོད་རེད། དེ་ལས་བསམ་བློ་བཏང་ཡག་གི་ཐོག་ནས་ཅིག་གི་ག་རེ་ཟེར་དགོས་རེད། བསམ་བློ་གཏོང་ཕྱོགས་དེ་ཚོའི་སྒང་ལ་དངོས་གནས་དྲང་གནས་སོ་སོའི་མི་རིགས་སྒང་ལ་བསམ་བློ་བཏང་མེད་པའི་འཐེན་འཁྱེར་དང་ཕྱོགས་ལྷུང་སྒང་ལ་བསམ་བློ་ཤུགས་ཆེན་པོ་ཅིག་བཏང་ནས་སྤྱི་ཚོགས་དེ་ད་ག་ཚོད་འཁྲུག་ཆ་དོད་པོ་དེ་འདྲས་ཅིག་ཆགས་རེད། ད་དངོས་གནས་དྲང་གནས་ཀྱི་ང་ནི་ད་རེས་སྐད་ཆ་ག་རེ་བཤད་དགོས་ཀྱི་ཡོད་མེད་ནམ་རྒྱུན་ཡིན་ནའི་སྐད་ཆ་བཤད་ཡ་ལ་ཅིག་སོ་སོ་གི་སེམས་ནང་བསམ་པ་དེ་མ་ཁར་ཁ་ཐུག་བཤད་བསྡད་མཁན་ཅིག་ཡིན་དུས་ད་རེས་ཀྱི་དངོས་གནས་གྲ་འགྲིག་པོ་དང་དེ་འདྲས་ཡོང་གི་མི་འདུག་ད་ལྟ་གནས་ཚུལ་གོང་ལ་ད་ཅིག་ང་རང་ཚོའི་གི་བོད་རིགས་སྤུན་ཟླ་ཅིག་སྐུ་ལུས་མེར་སྲེག་བཏང་བཞག་དེ་འདྲས་ཅིག་སེམས་པ་ལ་ན་དངོས་གནས་གྲང་ཤུར་ཤུར་ར་ཅིག་དང་སྐྱོ་ལྷང་ལྷང་ཞེ་པོ་ཅིག་བྱུང་སོང་དངོས་གནས། ད་དེ་བྱུང་མ་དགོས་ཡག་གི་གནས་ཚུལ་དེ་རེད་པ། དེ་ཆགས་དགོས་ཡ་རྒྱུ་མཚན་གཙོ་བོ་དེ་གཞི་ག་ནས་རེ་བྱུང་རེད། དེ་ཚོ་ཚང་མ་ལ་དངོས་གནས་ང་ཚོ་གི་ཉམས་ཞིབ་ཡག་པོ་བྱས་ནས་བསམ་བློ་རྒྱ་ཆེན་པོ་ཅིག་བཏང་ནས་ད། བསམ་བློ་རྒྱ་ཆེན་པོ་ཅིག་བཏང་ནས་དངོས་གནས་དྲང་གནས་ཀྱི་ད་རེས་ཀྱི་གནད་དོན་འདིའི་ཐོག་ལ་ད་ཟུར་པ་རྣམ་པ་ཚོ་གི་བསྡད་ཚུགས་ཡོད་མ་རེད་ལ། ད་ཅིག་ཟུར་པ་མང་པོ་ཅིག་ལངས་ཡོང་སླེབས་སོང་ང་། ཟུར་པ་མང་པོ་ཞེ་པོ་ཅིག་གིས་ད་འགན་དེ་ཚོ་ཚང་མ་ཟུར་པ་དང་ད་ད་ལྟ་འདི་གང་ལས་ཀ་འགོ་བྱེད་མཁན་ཚང་མ་ལ་འགན་ཡོད་ཅེས་བྱས་ང་ཚོ་གི་དེ་དངོས་གནས་འགན་གང་ག་ཁོང་ཚོར་སྤྲད་དགོས་ཀྱི་ཡ་ཅིག་རེད་ཤག་དངོས་གནས་ཟུར་པ་བསྡད་ས་ལ་བསྡད་ཚུགས་མ་སོང་ང་། དངོས་གནས་དྲང་གནས་ཀྱི་སྤྱི་ཚོགས་དེ་བརྡབ་གསིག་དེ་འདྲས་ཅིག་བཟོས་སོང་། དངོས་གནས་དྲང་གནས་ཀྱི་མི་རིགས་དང་། རང་གི་རྩ་བ་བླ་མ་ལ་བརྩི་གི་ཡོད་པ་ཡིན་ན་ལས་ཀ་བྱེད་སྟངས་འདི་འདྲས་ཅིག་མ་རེད། དངོས་གནས་ཀྱི་དྲང་གནས་ཀྱི་བྱེད་སྟངས་དེ་ཚོའི་སྒང་བསམ་བློ་བཏང་པ་ཡིན་པ་ཡིན་ན་དངོས་གནས་དེ་འདྲས་བྱེད་སྟངས་ཐབས་སྐྱོ་པོ་དེ་འདྲས་ཆགས་དགོས་ཡ་གི་གནས་ཚུལ་དེ་མ་རེད། ང་རང་ཚོ་གི་གནས་ཚུལ་དེ་གས་ཚང་མ་བཟོ་དགོས་ངེས། རྨང་གཞི་བྱས་ན་ད་རེས་ནད་དུག་དེ་ན་བའི་རྐྱེན་གྱིས་ད་ན་ག་སོ་རེད། གནས་ཚུལ་དེ་བྱུང་བ་རེད། དེ་ཚོ་བསམ་བློ་ཡག་པོ་ཅིག་བཏང་ནས་ང་ཚོ་གི་ལྡིར་ས་དེ་ རྒྱ་ནག་གུང་ཁྲན་ཏང་དེ་རེད་མི་ཤེས། ང་ཚོ་ནང་ལོགས་མེད་དུས་ང་ཚོ་ཆོལ་ཁ་གསུམ་དེ་རྡོག་གཅིག་སྒྲིལ་བསྒྲིགས་ནས་ང་རང་ཚོའི་གི་འཐབ་རྩོད་སྒང་ལ་ཕར་བསམ་བློ་བཏང་དགོས་ཀྱི་ཡོད་རེད་མི་ཤེས། ནང་ལོགས་ཀྱི་རྒྱ་ནག་གཞུང་གིས་ང་ཚོ་ཁ་བྲལ་རིང་ལུགས་ཁ་བྲལ་རིང་ལུགས་ནམ་རྒྱུན་ལབ་པ་ནང་བཞིན་གྱི་ང་ཚོའི་གི་ཁ་བྲལ་དུམ་བུ་18ལ་མར་བཏང་ཡོང་གི་འདུག་བ། དེ་བྱེད་དུས་དངོས་གནས་བློ་ཕངས་པོ་ཞེ་པོ་ཅིག་ཡོང་སོང་རེད་བ། ད་ང་རང་ཚོའི་ནང་ལོགས་ཀྱི་མི་དེ་ཚོ་གི་བྱེད་སྟངས་བྱེད་ལུགས་དེ་ཚོ་དངོས་གནས་ཧ་ལས་པའི་ཐབས་སྐྱོ་པོ་ཅིག་དང་འདི་འདྲས་ཅིག་ཤག་ད་ངས་འདིའི་སྒང་ལ་འཚང་ཁ་མ་རྒྱབ་རོགས་ཅིག་ལབ་ཡིན། ད་སྤྱིར་བཏང་བྱས་པ་ཡིན་ན་ང་རང་ཡིན་པ་ཡིན་ནའི་ལས་སེམས་ལ་ཡུན་རིང་པོ་ཕྱིན་སོང་། ད་དངོས་གནས་ང་རང་ཚོ་བཙན་བྱོལ་ནང་གནས་ཚུལ་དེ་ཚོ་ཡོང་བསྡད་དུས་དཔེ་ཅིག་དྲ་རྒྱའི་ནང་ལ་རེད། ནམ་རྒྱུན་ཡིན་ན་ང་རང་གི་སྤྱི་ཚོགས་ནང་ལ་གསར་འགྱུར་རྒྱ་ནག་གི་གནས་ཚུལ་མང་ཆེ་ཅིག་མཁོ་སྤྲོད་བྱས་པ་ཡིན་ན་ང་རང་ཚོ་གི་ཆབ་སྲིད་ཀྱི་བསམ་བློ་བཏང་སྟངས་དང་ཅིག་དེ་བ་ལ་ཕན་ཅིག་ཐོགས་བསམ་བྱས་དེ་འདྲས་བྱས་བསྡད་མཁན་ཅིག་ཡིན་ནའི་ལས་དེ་ཤག་གི་དངོས་གནས་རྒྱུན་རིང་པོ་ཞེ་པོ་ཅིག་སེམས་ལ་མ་སྐྱིད་པ་ཅིག་ཆགས་ནས་ཅིག་མར་བཤད་ག་འགྲོ་ཡས་ལས་བཤད་མ་ཐུབ་མཁན་འདྲ་ཆགས་བསྡད་ཀྱི་འདུག་རེད་བ། དེ་བྱས་ནས་ད་ད་རེས་དངོས་གནས་ཡིད་སྐྱོ་བའི་གནས་ཚུལ་དེ་འདྲས་ཅིག་གོ་བསྡད་དུས་སེམས་ལ་ད་ག་རེ་བཤད་དགོས་ཡིན་ན་ག་རེ་བསམ་དགོས་ཡིན་ན་དེ་ག་འདྲས་ཅིག་བྱས་ཡོང་ན་བསམ། སེམས་ལ་དངོས་གནས་ད་རྒྱ་མཚོའི་རྦ་རླབས་ནང་བཞིན་བྱས་ད་ཅིག་ཆགས་སོང་། དངོས་གནས་སེམས་པ་སྐྱོ་པོ་ཞེ་པོ་ཅིག་བྱུང་སོང་། ད་དེ་ནང་ལས་བཀའ་སློབ་གནང་མཁན་མང་པོ་ཞིག་འདུག་ཨ་ནི་དེ་གའི་སྒང་ལ་ངས་རྟགས་ཅིག་བཏང་པ་ཡིན། དེ་ལས་འཚང་ཁ་མང་པོ་ཞིག་བསྐྱོན་སོང་། ད་དངོས་གནས་བློ་ཕངས་པོ་ཞེ་པོ་ཅིག་བྱུང་སོང་། ད་ད་རེས་སྐད་ཆ་ཡིན་ནའི་གྲ་འགྲིག་པོ་དང་ཕར་ཡོང་གི་མི་འདུག་དགོངས་སེལ་ཞུ་གི་ཡོད། ཨོ་ད་བོད་རྒྱལ་ལོ་ནང་ལ་ད་ལྟ་ཆ་ཤས་ཅིག་ལེན་དགོས་བསམ་སེམས་འཁྲུག་བསྡད་པའི་སྒང་ལ་འཚང་ཁ་བརྒྱབ་ཡོང་དུས་འདི་ཅིག་འཁྲུག་འགྲོ་སོང་། ད་གཙོ་ཆེ་ཤོས་དེ་ངས་ད་རེས་འདི་ནང་ལ་ད་རྒྱུན་རིང་པོ་ཅིག་ནང་ལ་ཅིག་བཤད་དགོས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 ་བསམ་དེ་འདྲས་བྱས་བྱས་ལྷག་བསྡད་པ་དང་ད་ཅིག་སེམས་སོ་སོ་ཡིན་ནའི་སེམས་འཁྲུག་བསྡད་པའི་སྒང་ལ་ད་ཅིག་འདི་ནང་མ་ཅིག་བཤད་ནའི་ཆ་འདྲ་པོ་འདྲ་ཅིག་ཡོང་གི་མ་རེད་བསམ་བྱས། ད་ལྟ་བར་དུ་ཆ་ཤས་ལེན་ཐུབ་མ་སོང་རེད་བ། ད་ད་ལྟ་ངས་འདི་ན་དུས་ཚོད་ཏོག་ཙམ་བྱས་ད་ལྟ་གནས་ཚུལ་ང་རང་ཚོ་ལྷོ་ཕྱོགས་ཀྱི་དེ་འདྲས་བོད་རིགས་སྤུན་ཟླ་ཅིག་གིས་སྐུ་ལུས་མེར་སྲེག་བཏང་པའི་གནས་ཚུལ་དེའི་ཐོག་གི་བྱུང་བསྡད་དུས་ད་ང་རང་གི་སྐད་ཆ་ཅིག་ད་བཤད་ན་བསམ་སོང་རེད་བ། ནམ་རྒྱུན་ནས་ཆབ་སྲིད་ལ་དོ་སྣང་ཡོད་བསྡད་མཁན་ཅིག་ཡིན་དུས། ད་ངས་ཀྱི་འདི་ནང་ལ་མི་3000ལྷག་ཙམ་ཅིག་ཡོད་རེད། ང་རང་ཚོ་བོད་རིགས་ད་ལྟ་བཙན་བྱོལ་ནང་ཡོད་པའི་གི་ད་བོད་རིགས་འདི་ནང་ལ་3000ལྷག་ཙམ་ཅིག་གི་ཆ་ཤས་དང་ཉན་བསྡད་མཁན་ཡོད་བསྡད་པ་ཅིག་ཆགས་བསྡད་དུས། ད་འདི་ཚོ་གི་ཅིག་གོ་དུས་གཅིག་གཅིག་གི་ཕར་ཚུར་གསལ་བརྡ་འཕྲོད་པའི་ཐོག་ནས་ད་རིང་གི་བརྒྱུད་རིམ་འདིའི་ཐོག་ནས་ངས་བཤད་བཞག་པ་དེ་གི་བདེན་པ་ཡིན་མ་ཡིན་ཁྱེད་རང་ཚོས་ཉམས་ཞིབ་བྱེད་རོགས། ད་ངས་ད་རེས་འདི་ནང་བཤད་དགོས་ཡ་དེ་ག་རེ་རེད་འདུག་ཟེར་བ་ཡིན་ན། སྔོན་མ་ང་ཚོ་2016ནང་ལོགས་ལ་འོས་བསྡུ་ཆེན་མོ་དེའི་སྐབས་ལ་ཡར་མར་ཏོག་ཙམ་ཡོང་དུས་ངས་ཀྱི་དེའི་སྐབས་སུ་ལ་ད་ང་རང་ཚོ་ཕྱོགས་གཉིས་ཕྱོགས་ཀྱི་ཐོག་ནས་བསམ་བློ་ཡག་པོ་ཅིག་བཏང་དོ་བདེ་པོ་ཅིག་བྱས་མ་གཏོགས་རྒྱ་ནག་གཞུང་གིས་ཉི་མ་གཅིག་དེའི་སྒང་རྩོམ་ཡིག་ཅིག་བྲིས་ཡོང་དུས་ང་ཚོས་དེའི་སྒང་ལན་རྒྱབ་ཡག་ཅིག་དགོས་ཀྱི་རེད། དེའི་ཁ་ཐུག་ལ་ཁ་ལ་སྐྱག་པ་གབ་ལངས་ཤིག་བྱས་པ་ཡིན་པ་ཡིན་ན་ང་རང་ཚོ་ལ་དངོས་གནས་མི་རྒན་ནམ་རྒྱུན་གྱི་རྒྱ་ནག་གཞུང་གིས་ང་ཚོ་ལ་དཔེ་དེ་བརྙས་བཅོས་དེ་མ་སོང་ནས་བཤད་བཤད་པ་དེ་ལ་ང་ཚོས་བརྡ་ལན་སྤྲད་ཐུབ་རྒྱུ་དགོས་རེད་ཟེར། སྔོན་མ་ང་གིས་དེ་འདྲ་ཅིག་དྲ་རྒྱའི་ནང་ལ་མི་མང་པོ་ཡོད་ས་ལ་འབོད་སྐུལ་ཞུས་པ་ཡིན་ར། ད་རེས་སླར་ཡང་ང་རང་གིས་ད་རང་དབང་ང་རང་ཚོ་གི་ད་ལྟ་བཙན་བྱོལ་ནང་ལ་འཁྲུག་ཆ་དོད་པའི་གི་ཆབ་སྲིད་ཀྱི་གནས་སྟངས་དེ་འདྲ་ཅིག་ཆགས་ཡོང་དུས་ང་རང་ཚོ་གི་གཞུང་གི་ད་ཤེས་ཡོན་ཡོད་པ་རེད། ཆབ་སྲིད་མི་སྣ་རེད། ད་ག་ནང་བཞིན་གྱི་མི་མང་རེད། མཚམས་རེ་གི་ད་བསམ་བློ་རྒྱ་ཆེན་པོ་ཅིག་ད་ནམ་རྒྱུན་ནས་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་གི་མཚན་དེ་ཐབས་ཆག་ཅིག་བེད་སྤྱོད་མ་བཏང་། ད་ག་ནང་བཞིན་གྱི་བོད་ནང་གི་གཞིས་ལུས་མི་མང་གི་རེ་བ་དང་མངོན་འདོད་ང་ཚོས་བྱེད་དགོས། ང་ཚོས་ཁོང་ཚོ་ཐབས་ཆག་ནང་བཞིན་ཐབས་ཆག་ཟེར་གི་ག་རེ་ཟེར་དགོས་རེད། ཁོང་ཚོ་ཅིག་རོགས་རྩེད་རྩེ་ས་ནང་བཞིན་ཅིག་བྱས་པ་ཡིན་པ་ཡིན་ན་ཏག་ཏག་ཅིག་བསྡད་ཀྱི་མི་འདུག་བྱས་ཙང་ང་རང་ཚོས་ཅིག་བསམ་བློ་དངོས་གནས་ད་རེས་ཀྱི་ཐོག་ནས་གཞུང་མང་གཉིས་ནས་བསམ་བློ་གལ་ཆེན་པོ་ཅིག་བཏང་དགོས་ཀྱི་འདུག་ད་དེ་ན་མི་3000ལྷག་ཙམ་ཞིག་ཡོད་དུས་གོ་བརྡ་འཕྲོད་ཀྱི་རེད་བསམ་འདུག་གཅིག་གཅིག་གིས། དེ་བྱེད་དུས་ད་ང་རང་ཚོ་བཙན་བྱོལ་ནང་བསྡད་མཁན་གྱིས་བསམ་བློ་ཡག་པོ་ཅིག་བཏང་རོགས་གནང་། ད་དེ་ཤག་ཁ་སང་ཉེ་ཆར་རང་ཐེ་ཝན་གྱི་ནང་ལོགས་ལ་གནས་ཚུལ་དེ་འདྲས་ཅིག་བྱུང་བ་རེད། དྲ་རྒྱ་ཁག་ནང་ལོགས་ལ་དེ་འདྲས་ཀྱི་ད་ག་རེ་ཟེར་དགོས་རེད། ནམ་རྒྱུན་རྒྱ་མི་ལ་རྒྱ་ནག་གུང་ཁྲན་ཏང་གི་བྱེད་ལུགས་བྱེད་སྟངས་ལ་དགའ་མ་དགའ་བའི་རྣམ་འགྱུར་བསྟན། འདྲ་མ་འདྲ་ཅིག་བྲིས། ཡང་ཐེ་ཝན་གྱི་གཞུང་གི་ད་ལྟ་གཞུང་འཛིན་བསྡད་མཁན་ལས་ཁ་དང་ཁ་སང་འདི་ཚོ་བརྟག་དཔྱད་བྱེད་ཡོང་དུས་འདི་ཚོ་ཚང་མ་ལ་རྒྱ་ནག་གཞུང་གི་བཀོད་ཇུས་འོག་ལ་བྱས་བསྡད་པའི་གི་ད་དྲ་འབུ་ཟེར་གྱི་འདུག་ག་ད་གང་ཚ་དྲ་རྒྱའི་ནང་གི་འབུ། འོ་འདི་འདྲས་ཀྱི་རིགས་འདི་འདྲས་མང་པོ་ཅིག་ཐེ་ཝན་ནང་ལོགས་ལ་ཐོན་རེད། ཧོང་ཀོང་ལ་ཡོད་རེད། རྒྱལ་སྤྱིའི་ནང་ལ་ཡོད་རེད། ད་ག་ནང་བཞིན་གྱི་ད་ འཛམ་བུ་གླིང་གི་སྟོབས་ཆེན་རྒྱལ་ཁབ་ཨ་རིའི་ནང་ལོགས་ལ་འཛུལ་བྱས་ད་དེ་འདྲས་བྱེད་ཀྱི་ཡོད་རེད། འདི་ཚོ་གི་ཆབ་སྲིད་འཁྲབ་སྟངས་འདི་ཚོ་གི་ཉམས་ཞིབ་ཀྱི་ཐོག་ནས་ང་རང་ཚོ་གི་ཆབ་སྲིད་ཀྱི་ནང་ལོགས་ལ་ད་ད་ལྟ་ང་རང་ཚོ་གི་འོས་བསྡུའི་ནང་ལ་རྒྱ་ནག་གཞུང་གིས་ཐེ་བྱུས་བྱས་ཡོད་པ་ཅིག་100%་བཤད་ཐུབ་ཀྱི་རེད་ལ། ཨ་རི་གི་སྟོབས་ཆེན་རྒྱལ་ཁབ་ནང་གི་འོས་བསྡུའི་ནང་ལོགས་ལ་ཁོང་ཚོ་གིས་འཁྲུག་ཆ་དོད་པོ་བཟོས་ཡོད་རེད། ད་ག་ནང་བཞིན་ཉི་ཧོང་རེད། ཧོང་ཀོང་རེད། རྒྱལ་ཁབ་མང་པོ་ཅིག་གི་ནང་ལོགས་ལ་ད་ག་ནང་བཞིན་གྱི་ཁོང་ཚོ་གིས་འཛུལ་བས་མ་ཚད། ད་ད་ལྟ་འབར་མའི་གི་ད་ལྟ་དམངས་གཙོ་སྒང་ལ་མཉམ་ཞུགས་བྱེད་དེ་ངས་ལྕམ་འདི་ག་ས་ད་ཁོ་རང་གི་མཚན་དེ་བྱས་སོང་། འོང་ཁོ་རང་གི་དེའི་ཐོག་ལ་རྒྱ་ནག་གཞུང་གི་ད་དེའི་གི་ལོ་རྒྱུས་དེ་ཚོ་ཁྱོད་རང་ཚོ་ཡག་པོ་ཅིག་ཉན་ཐུབ་པ་ཡིན་པ་ཡིན་ན། དངོས་གནས་དྲང་གནས་རྒྱ་ནག་གི་བེད་སྤྱོད་མང་པོ་ཅིག་བཏང་ཡོད་ད། འདི་བྱེད་དུས་དེ་ཚོའི་གི་གཞི་དང་དེ་ཚོའི་གི་ལོ་རྒྱུས་དང་དེ་ཚོའི་གི་ཆབ་སྲིད་ཀྱི་བྱེད་སྟངས་དང་། རྒྱ་ནག་གཞུང་གི་རྣམ་དཔྱོད་སྟེར་སྟངས་དེ་ཚོའི་གི་ཐོག་ནས་ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་རྒྱ་ནག་གཞུང་གིས་ཐེ་བྱུས་བྱས་ནས་ང་ཚོ་འཁྲུག་ཆ་དོད་པོ་བཟོ་གི་ཡོད་རེད། འདི་བྱེད་དུས་ང་རང་ཚོའི་གི་ཆབ་སྲིད་མི་སྣ་དང་ང་རང་ཚོ་མི་མང་གིས་དངོས་གནས་དྲང་གནས་འདི་ལ་བསམ་བློ་ཡག་པོ་ཅིག་བཏང་སྟེ་སྤྱི་ཚོགས་འདི་ད་ལྟ་དམངས་གཙོ་རྒྱལ་བ་རིན་པོ་ཆེ་གིས་ང་ཚོ་ལ་གནང་བཞག་འདི་ལ་ཕུ་ཐོགས་མེད་པའི་ཐོག་ནས་བསམ་བློ་དངོས་གནས་རྒྱ་ཆེན་པོ་ཅིག་དང་གུ་ཡངས་པོ་ཅིག་གིས་བཏང་མ་ཐུབ་ཡིན་ན་ང་རང་ཚོ་འགྱོད་པའི་གླིང་ལ་འགྲོ་གི་རེད། འདི་བྱས་ཙང་ང་རང་ཚོ་གཞུང་མང་གཉིས་ནས་དངོས་གནས་བསམ་བློ་རྒྱ་ཆེན་པོ་ཅིག་བཏང་རོགས་བྱེད། དམིགས་བསལ་གྱིས་ད་རེས་ཀྱི་སྤྱི་ཚོགས་ནང་ལོགས་ལ་ཟུར་པ་རྣམ་པ་གིས་དངོས་གནས་ཤེས་ཡོན་ཡོད་བྱས་ད་ལྟ་བར་དུ་གཞུང་ལ་ཕྱག་ལས་མང་པོ་ཅིག་གནང་ཡོད་ཟེར་ན་ནམ་རྒྱུན་ནས་ཡུས་མང་པོ་ཅིག་བཤད་གནང་གི་འདུག་ཡུས་བཤད་པ་ནང་བཞིན་གྱི་ང་ཚོའི་སྤྱི་ཚོགས་དེ་ལྷིང་འཇགས་བཟོ་ཡ་ལ་འབད་བརྩོན་བྱེད་ཡ་ལ་དངོས་གནས་ཁྱེད་རང་ང་ཚོ་ལ་འགན་100%་ནས་100%་དེ་ཁྱེད་རང་ཚོ་ལ་འགན་འཁྲི་གི་ཡོད་ཟེར། ད་རེས་སྤྱི་ཚོགས་རྦད་དེ་ཟིང་ཆ་དོད་པ་དེ་བཟོས། མི་མང་རྦད་དེ་འཁྲུག་ཆ་དོད་པ་དེ་ཟིང་ཡོད། ད་ལྟ་འཛམ་བུ་གླིང་གི་ཆབ་སྲིད་འགྲོ་སྟངས་དང་འཛམ་བུ་གླིང་གི་ཅིག་རྒྱ་ནག་ལ་ཅིག་རྒོལ་ལན་སྤྲད་ཡ་སྒང་ལ་སྲིད་ཇུས་འདི་འདྲས་ཟིན་དུས་ང་ཚོས་འདིའི་སྒང་ལ་ལག་པ་ཟིན་ཐུབ་ཡ་སྒང་ལ་འབད་བརྩོན་བྱེད་མ་ཐུབ་པ་བྱས་བྱས་ནང་ཁུལ་ལ་རྦད་ཐེ་ཚོམ་འབད་བརྩོན་བཟོས་ནས་རྒྱ་ནག་གཞུང་གི་ཁ་བྲལ་རིང་ལུགས་ཁ་བྲལ་རིང་ལུགས་ལམ་ལང་ཞིག་གིས་ང་རང་ཚོའི་ནང་ལོགས་ལ་ཁ་བྲལ་བཏང་གི་འདུག་ང་ད་དངོས་གནས། སྤྱིར་བཏང་བྱས་ན་ཆོལ་ཁའི་གི་འཐེན་འཁྱེར་སྒང་ནས་གཞི་བཞག་པ་བྱས་ན་འགྲིག་གི་ཡོད་མ་རེད། ད་དེའི་ནང་རྒྱ་གི་ག་རེ་དྲ་འབུ་དེ་ཚོ་གིས་ང་ཚོའི་སྤྱི་ཚོགས་ནང་འཛུལ་ནས་ཆོལ་ཁའི་འཐེན་འཁྱེར་བཟོས་ཡོང་དུས། ད་ང་ཚོ་འདིའི་ནང་ལ་རེ་ཟུང་གིས་ཆོལ་ཁའི་གི་ཞེན་ཁོག་ཡིན་པའི་གི་ཆ་ནས་ཨ་ནི་འདིའི་ནང་ལ་མཉམ་ཞུགས་བྱས་ནས་ང་ཚོའི་སྤྱི་ཚོགས་འདི་ཐེ་ཚོམ་འབད་བརྩོན་ཡ་བཟོ་ཡ་ལ་བརྩི་གི་མ། འདི་རྒྱ་ནག་གཞུང་གིས་ང་ཚོ་ལ་ག་རེ་ཟེར་རེད། ཁོ་རང་ཚོ་གིས་དཔེ་ཆ་བཏང་མ་དགོས་པའི་ཐོག་ནས་ལས་འགུལ་བྱེད་ཀྱི་ཡོད་པ་འདི་ལ་མགོ་མ་འཁོར་བའི་ཐོག་ནས་ང་ཚོའི་སྤྱི་ཚོགས་འདི་ཧྲ་ཐག་ཐག་ཅིག་བཟོ་ཡ་དང་། ད་ཆབ་སྲིད་མི་སྣ་ཡིན་པ་ཡིན་ནའི་འདྲ། ཤེས་ཡོན་གྱི་མི་སྣ་ཡིན་པ་ཡིན་ནའི་འདྲ། ད་མི་མང་གི་ཡིན་པ་ཡིན་ནའི་འདྲ། དངོས་གནས་དེ་ཚོའི་སྒང་བསམ་བློ་རྒྱ་ཆེན་པོ་ཅིག་བཏང་ཡ་སྒང་ལ་སླེབས་འདུག་བསམ་གྱི་འདུག་ད་ལྟ་འཛམ་བུ་གླིང་གི་ཆབ་སྲིད་ཀྱི་གནས་སྟངས་དང་ང་ཚོས་ཀྱི་འདི་སྒང་ཆབ་སྲིད་ཀྱི་ལག་པ་འཆང་ཚར་དེ་ཚོའི་སྒང་དངོས་གནས་དྲང་གནས་ང་ཚོ་དུས་ཚོད་ད་ལྟ་ཛ་དྲག་པོ་ཅིག་དང་དུས་ཚོད་དེ་ཡང་ནས་ཡང་དུ་རག་གི་མེད་པ་ཅིག་ཧ་གོ་བའི་ཐོག་ནས་ང་རང་ཚོའི་གི་སྤྱི་ཚོགས་ནང་གི་རྙོག་གླེང་དེ་མར་ཞི་འཇམ་པོ་ཅིག་བཟོ་ཡ་དང་། ང་རང་ཚོའི་གི་རྒྱ་ནག་གིས་ང་ཚོ་ལ་འདིའི་ནང་ལོགས་འཛུལ་ནས་ང་ཚོ་ལ་འཁྲུག་ཆ་དོད་པོ་བཟོ་ཡ་དེ་ང་ཚོས་ཁོང་ཚོ་ལ་རྒོལ་ལན་སྤྲད་ནས། ད་ཁྱེད་རང་ཚོས་ག་ཚད་ང་ཚོ་དཀྲུགས་པ་ཡིན་ནའི་ཡིན་ན་ང་ཚོས་ཀྱི་མགོ་མ་འཁོར་བའི་ཐོག་ནས་བརྡ་ལན་ཅིག་སྤྲད་དགོས་ཀྱི་ཡོད་རེད་བསམ་གྱི་འདུག་རེད་བ། བོད་ནང་གི་མི་དེ་ཚོ་ལ་ད་ལོ་སྟོང་ན་ལོ་70་ལྷག་ཙམ་ཅིག་ཁོང་ཚོ་ལ་ཅིག་འཇམ་པོ་ཐོག་ནས་བྱས་རུང་རྩུབ་པོ་ཐོག་ནས་བྱས་རུང་གང་ཅིའི་ཐོག་ནས་བྱས་ན་བོད་མི་མང་གི་སེམས་པ་དེ་ཏག་ཏག་ཅིག་བསྡད་ནས་ད་ལྟ་བར་དུ་ང་ཚོ་བཙན་བྱོལ་ནང་ཁ་རྒྱག་པ་བཤད་ཐུབ་ཡ་དེ་བོད་ནང་གི་མི་དེ་ཚོ་གི་དྲིན་ཅིག་ཕ་ས་མ་ཤོར་ཡ་ཁོང་ཚོ་ཕ་སའི་སྒང་བསྡད་ནས་འཐབ་རྩོད་བྱེད་ཀྱི་ཡོད་པ་དེ་ལ་ང་རང་ཚོས་ཀྱི་བརྩི་བཀུར་དང་། ཁོ་རང་ཚོས་ཀྱི་ང་ཚོ་ལ་རེ་བ་བྱས་ཏེ་ང་ཚོས་ཀྱི་འདི་ནས་ནི་དངོས་གནས་བརྡ་ལན་ཡག་པོ་ཅིག་སྤྲད་ཐུབ་ཡ་ཅིག་བྱེད་དགོས་ཀྱི་ཡོད་རེད་མ་གཏོགས། ད་དུང་ཡིན་ནའི་རྒྱ་ནག་གི་བཀོད་ཇུས་ངན་པོའི་འོག་ལ་འགྲོ་བསྡད་པ་ཡིན་ན། ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་རེད་བ། ད་ད་རེས་ཀྱི་གནད་དོན་འདིའི་སྒང་ལ་རྒྱ་ནག་གིས་100%་ཅིག་བྱས་ཡོད་པ་ང་རའི་ངོས་ནས་ཐག་ཆོད་པོའི་ཐོག་ནས་བཤད་ཐུབ་ཀྱི་འདུག་ད་ཡིན་པས་ནས་ད་ཅིག་མི་རེ་རེ་བྱས་ནས་ཟིན་ཡག་གི་སོ་སོ་གི་འཇོན་ཐང་དང་དེ་མེད་པ་རེད་མ་གཏོགས། ཡོད་པས་ན་སྟོན་དགོས་ཡ་ཅིག་རེད་ཤག་ང་ཚོའི་སྤྱི་ཚོགས་ནང་དེ་འདྲ་མང་པོ་ཅིག་ཡོད་དུས། དངོས་གནས་སྤྱི་ཚོགས་དེ་དཔེ་དེ་ལྟར་དངོས་གནས་བྱས་པས་ན་ང་ཚོའི་སྤྱི་ཚོགས་དེ་ཆོལ་ཁའི་གི་འཐེན་འཁྱེར་སྒང་ནས་ཆགས་བསྡད་ཀྱི་ཡོད་མ་རེད། ད་མི་རེ་ཟུང་གིས་འདི་འཁྱེར་ནས་མི་ཁ་ཤས་ཀྱི་སེམས་ལ་ཅིག་གི་སོ་སོ་གི་སྡུག་པོ་བྱེད་དགོས་མ་བསམ་ནས་འདི་འཐེན་འཁྱེར་གྱི་ཏོག་ཙམ་ཡོད་བསྡད་དུས་འདི་ཅིག་ཆགས་བསྡད་ཀྱི་ཡོད་རེད། ཆོལ་ཁ་འཐེན་འཁྱེར་གྱི་སོང་ནས་སྤྱི་ཚོགས་དེ་རྦད་དེ་འཁྲུག་པོ་དོད་པོ་བཟོས་ནས། ད་དངོས་གནས་དྲང་གནས་ཀྱི་བསམ་བློ་ཡག་པོ་ཅིག་བཏང་དགོས་ཀྱི་འདུག་དངོས་གནས་དྲང་གནས་ཀྱི། ད་ད་ལྟ་དེ་འདྲས་ཀྱི་ང་རང་ཚོའི་བོད་མི་ས་ཡ་བརྒྱད་ཅིག་ལས་ཡོད་མ་རེད། ད་མི་གཅིག་ཉུང་རུ་ཕྱིན་ནས་ལས་ང་རང་ཚོ་ལ་གོད་ཆག་ག་ཚད་ཡོང་གི་རེད། ད་དཔེ་ཆ་བཞག་ད་རྒྱ་མི་གི་མི་འབོར་ཉུང་འགྲོ་དུས་ཁོང་ཚོ་ག་འདྲས་བྱེད་ཀྱི་འདུག་ད་སྤུ་གུ་སྔོན་ལ་གཉིས་སྐྱེ་དགོས། ད་གསུམ་སྐྱེ་དགོས་ཡོད་ཟེར་བྱས་བྱས་དེ་འདྲས་ཀྱི་ཁོང་ཚོ་གི་འདི་བྱེད་དགོས་རེད། མི་འབོར་ཉུང་རུ་ཕྱིན་པའི་རྐྱེན་གྱིས་ཁོ་རང་ཚོ་ལ་དཀའ་ངལ་འཕྲད། ང་རང་ཚོ་དང་པོ་ཁོ་ནས་མི་འབོར་མེད་བསྡད་པ། ད་དུང་ང་ཚོ་འདི་ན་འདི་བྱེད་སྡོད་དུས་དངོས་གནས་ད་རེས་ཀྱི་གནད་དོན་འདིའི་སྒང་ལ་ད་ཅིག་རྡ་རམ་ས་ལ་ཡོད་བསྡད་པའི་གི་གཞུང་ཞབས་རྣམ་པས་དངོས་གནས་བསམ་བློ་གཉིད་དུ་མ་སོང་ནས་སད་ནས་བསམ་བློ་བཏང་དགོས་ཡས་ཀྱི་གནས་ཚུལ་ཅིག་སྒང་ལ་ཆགས་ཀྱི་འདུག་ད་རེས་དངོས་གནས་ད་མི་མང་ཅིག་གིས་འདི་བྱས་ཡོང་དུས་ཁྱེད་རང་ཚོ་སྒང་ལ་བསྡད་མཁན་དེ་ཚོ་གིས་དངོས་གནས་ད་བོད་པའི་གི་རྩ་དོན་སྒང་ལ་རྩོད་ཡ་མེད་པའི་ནང་ལོགས་ལ་རྩོད་ཡ་དེ་ཚོའི་སྒང་ལ་ཅིག་ནང་ཁུལ་གྱི་མི་སོ་སོའི་ནང་ལོགས་མི། རྒྱ་ལ་དངོས་གནས་ང་རང་ཚོ་ཞི་མོལ་བྱེད་ཀྱི་ཡོད། ཅིག་ཁ་སང་ཡིན་ནའི་བོད་རྒྱལ་ལོ་ལབ་ཡིན་ན། ག་རེ་ཟ། འདི་ཏག་ཏག་ཅིག་བསྡད་ཀྱི་མི་འདུག་ཟེར། དེ་གམ་ཙི་ཅིག་གིས་ང་རང་ཚོས་ཀྱི་རྒྱ་ལ་བསྟུན་དགོས་ཡ་གི་འདི་འདྲས་བྱེད་སྡོད་དུས་ནང་ལོགས་ལ་བསྟུན་མ་ཐུབ་ཡ་ག་རེ་རེད། ནང་ལོགས་མི་ལ་ད་ཅིག་བསྟུན་མ་ཐུབ་ཡ་ག་རེ་བྱེད་དགོས་རེད། དངོས་གནས་དྲང་གནས་ཀྱི་ཆབ་སྲིད་ཀྱི་བསམ་བློ་བཏང་མིན་ན་ཐབས་སྐྱོ་པོ་ཅིག་དང་། ཆབ་སྲིད་ཀྱི་བསམ་བློ་གོ་རྟོགས་མེད་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་བ། དངོས་གནས་དྲང་གནས་བྱས་ན་སོ་སོ་ལ་མི་འབོར་ཡོད་མ་རེད། སོ་སོ་ང་རང་ཚོའི་རྒྱལ་ཁབ་དེ་སྐྱབས་བཅོལ་དཔེ་ཁོ་གང་བྲིས་ཤོག་རེད། ད་ད་བར་དུ་དངོས་གནས་ལོ་སྟོབས་ན་དེ་གམ་ཞིག་སྐྱབས་མགོན་རིན་པོ་ཆེ་དགུང་ལོ་ཆུང་ཆུང་ནས་དཀའ་ལས་བརྒྱབ་བཞག་པ་དེ་ང་རང་ཚོས་ཀྱི་ད་ལག་བསུབ་དང་རྐང་བསུབ་བྱས་བསྡད་ན། ད་དངོས་གནས་ལས་རྒྱུ་འབྲས་ལས་འགྲོ་ས་མ་རེད། དངོས་གནས་དྲང་གནས་ད་བོད་ནང་མི་དེ་ཚོ་རེ་བ་ག་ཚད་རྒྱག་ར། དེ་ཤག་ང་ཚོ་བཙན་བྱོལ་ནང་གི་གནས་ཚུལ་དེ་ཚོ་དང་བོད་ནང་མི་མང་དེ་ཚོ་ག་ཚད་སེམས་ཤུགས་ཆག་གི་རེད། སོ་སོ་ཡིན་ནའི་སྒེར་ལ་འབྲེལ་བ་བྱེད་མཁན་མང་པོ་འདུག་ད་ག་འདྲས་རེད་ག་འདྲས་རེད་ཟེར་ན། ང་དེང་སང་དྲ་རྒྱ་འགག་ཕྱིན་མེད། དྲ་རྒྱ་ཧ་གོ་མེད་ཟེར་ལབ་བསྡད་མི་ཤེས། ང་ག་འདྲས་ཟེར་འགྲེལ་བཤད་རྒྱབ་ཐུབ་ཡ་ཟེར་མི་འདུག་དངོས་གནས་ཡིད་སྐྱོ་ཡོང་གི་འདུག་སོ་སོ་བསམ་བློ་བཏང་ཡོང་མེད་ནས། གཅིག་གིས་ང་རང་ཚོ་བཙན་བྱོལ་ནང་ཡོད་རེད། རང་དབང་ཡོད་རེད་བསམ། སོ་སོའི་ལྟོ་གོས་འདྲིས་འདྲིས་ཡོང་དུས་སྤྱི་ཚོགས་ནང་ལ་དངོས་གནས་དྲང་གནས་ཀྱི་ཐི་ཆ་བེ་ཚ་སོན་བློ་ཕངས་པོ་ཞེ་པོ་ཅིག་འདུག་དངོས་གནས་བློ་ཕངས་པོ་འདུག་ད་ང་ཚོ་གི་ད་རེས་ཀྱི་གནས་ཚུལ་འདི་ལ་གཞི་བྱས་དུས་ད་མི་མང་གཅིག་གིས་འདི་བྱེད་ཡོང་དུས། དངོས་གནས་གཞུང་ཞབས་རྣམ་པས་ཀྱི་བསམ་བློ་ཡག་པོ་ཅིག་དང་དམིགས་བསལ་གྱི་གཞུང་ཞབས་ཟུར་པ་རྣམ་པ་གི་ཁ་སྔོན་ཟིང་ཆ་ཡོང་ཡོང་དུས་ཁྱེད་རང་རྣམ་པས་བེ་ཚ་མ་སྐུལ་དང་བླངས་བྱས་ལངས་གནང་སོང་ང་། ད་རེས་མ་སྐུལ་དང་བླངས་ནས་སྤྱི་ཚོགས་ཀྱི་ལྷིང་འཇགས་ཡོང་ཡ་ལ་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན། ད་དེ་མི་3000་ལྷག་ཙམ་ཡོད་དུས་དེ་ན་ཏན་ཏན་ཟུར་པ་རྣམ་པས་ཞུ་ཡོད་རེད། ཁྱེད་རང་ཚོ་ལ་དངོས་གནས་སོ་སོ་གི་བོད་ཀྱི་ཁྲག་རྒྱུད་དེ་རྒྱུག་བསྡད་པ་ཅིག་ཡོད་པ་ཡིན་ན་དངོས་གནས་དྲང་གནས་ཀྱི་བསམ་བློ་རྒྱ་ཆེན་པོ་ཅིག་བཏང་། ཅིག་ག་དུས་ཡིན་པས་ནས་སྐྱབས་མགོན་རིན་པོ་ཆེའི་མཚན་དེ་བེད་སྤྱོད་བཏང་། ཨ་ནི་སོ་སོས་བེད་སྤྱོད་བཏང་དུས་ཞེ་པོ་ཅིག་ཡིན་སོང་ཧ་ལམ་མ་སོང་ནས་སོ་སོ་མི་ཤེས་རྒྱལ་བ་རིན་པོ་ཆེར་དད་པ་མེད། གཞན་པའི་ཚང་མ་དད་པ་མེད་བསྡད་པ་འདྲ་པོ་ཅིག་བཤད་བསྡད་འདུག་ང་དད་པ་ཡོད་བསྡད་པ་གཅིག་མཚུངས་རེད་ཚང་མ། འདི་བྱེད་དུས་བསམ་བློ་རྒྱ་ཆེན་པོ་ཅིག་བཏང་། ད་ལྟ་འཛམ་བུ་གླིང་འདིའི་སྒང་ལ་རྒྱ་ནག་གཞུང་གི་སྲིད་ཇུས་ག་འདྲས་ངན་པོ་ཅིག་དང་དངོས་གནས་དྲང་བདེན་འབར་མའི་སྐྱེ་དམན་འདི་ལ་ཡིན་པ་ཡིན་ནའི་ཁ་སྔོན་ངས་འདི་གི་ལོ་རྒྱུས་ཅིག་བལྟས་ཡིན། རྒྱ་ནག་ཁོ་རང་ཚོ་གི་བཟོ་མགྱོགས་ན་དེ་འདྲས་སྲིད་ཇུས་ངན་པོ་ཆེ་ཤག་དངོས་གནས་དྲང་གནས་སྐྱེ་དམན་འདི་ལ། འཛམ་བུ་གླིང་གི་དམངས་གཙོ་རྒྱལ་ཁབ་དང་དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཁྲལ་གནང་པ་དེ་ཚོ་གི་གཞི་བྱུང་ནས། ད་སྐྱེ་དམན་དེ་ལ་བསྒྱུར་བཅོས་བཏང་ཡག་དོན་དག་ལ་ཁོང་ཚོས་འབད་བརྩོན་མང་པོ་བྱས་བཞག་པའི་གནས་ཚུལ་འདུག་རེད་བ། དེ་གམ་ཙམ་ཅིག་ཁོང་ཚོ་གིས་བྱེད་ཐུབ་ཀྱི་ཡོད་རེད། དེ་བྱེད་དུས་དུས། ང་རང་ཚོ་བོད་པའི་སྤྱི་ཚོགས་ནང་རྒྱ་མི་གི་ལག་པ་འཆང་ཡོད་པ་ང་རང་ཚོ་ཧ་གོ་གོ་གོ་རེད་བ། གོ་དགོས་ཡ་རེད་བ། དེ་བྱེད་དུས་ད་རེས་ཀྱི་དངོས་གནས་ཟུར་པ་རྣམ་པ་ཡིན་ནའི་ལ་ད་ལྟ་གནས་བཞིན་པ་ཡིན་པ་ཡིན་ནའི་དངོས་གནས་བསམ་བློ་རྒྱ་ཆེན་པོ་ཅིག་བཏང་ནས་བོད་པ་མི་གཅིག་གིས་འཕྲོ་བརླག་བཏང་མ་དགོས་ཅིག་དང་ང་རང་ཚོ་གི་བཙན་བྱོལ་ནང་གི་ལྷིང་འཇགས། འོ། བོད་མི་མང་གི་རེ་བ་ཆད་པ་ལང་ཤོར་གྱི་ང་ཚོས་ལས་ཀ་ཅིག་བྱེད་དགོས་ཀྱི་ཡོད་རེད་མ་གཏོགས་དོན་དག་ཡིན་ནའི་ད་ལྟ་ཕ་གིའི་ཟིང་ལྷག་མ་ལང་ཤོར་བྱས་དོན་དག་བསླངས་བྱས་བསྡད་དེ་ན་དངོས་གནས་དྲང་གནས་ལས་རྒྱུ་འབྲས་ལས་འགྲོ་གི་མ་རེད་ལ། ད་ལྟ་མི་མང་མང་པོ་ཅིག་ཁོག་པའི་ནང་མེ་འབར་བསྡད་ན་ཁ་ནས་དུ་མ་ཐོན་པ་ཆགས་བསྡད་ཡོད་རེད། བོད་ནང་མི་མང་ལ་དངོས་གནས་རྒྱ་ནག་གཞུང་གིས་སྡུག་པོ་བཏང་ནས་ཁོག་པའི་ནང་མེ་འབར་ནས་ཁ་ནས་དུ་མ་ཐོན་པའི་སྡུག་བསྔལ་མྱངས་པ་ལང་ཤོར་བཙན་བྱོལ་ནང་ལ་ད་ལྟ་ཆགས་བསྡད་ཡོད་རེད། འདི་བྱེད་དུས་ད། ཁྱེད་རང་ཚོ་དངོས་གནས་དྲང་གནས་ཀྱི་བསམ་བློ་བཏང་ནས་ལས་ཀ་བྱེད་རོགས་གྱིས། དེ་མ་བྱས་པ་ཡིན་ན་ཕྱིས་སུ་ལ་མི་མང་གིས་གྱེན་ལོག་བྱས་ནས་ང་ཚོའི་སྤྱི་ཚོགས་དེ་སྐྱོ་བྲོ་པོ་ཅིག་ཆགས་པ་ཡིན་ན་འགན་ཚང་མ་ཁྱེད་རང་ཚོ་ལ་ཡོད། ཟུར་པ་ཡིན་ནའི་ལས་ཡིན་ནའི་འདྲ། ད་ལྟའི་གནས་བཞིན་པའི་ཡིན་ནའི་འདྲ། འོ་ད་ད་ལྟའི་གི་ད་ག་ད་ཆབ་སྲིད་ཀྱི་མི་སྣ་གང་ཅིག་ཡིན་པ་ཡིན་ནའི་ཁྱེད་རང་ཚོ་ལ་འགན་ཆ་ཚང་ཁྱེད་རང་ཚོ་ལ་ཡོད། བཙན་བྱོལ་གཞུང་གི་དམངས་གཙོ་འདི་བཙོག་པོ་བཟོ་མཁན་ཚང་མ་ཁྱེད་རང་ཚོ་ཡིན། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡང་གནས་སྟངས་ཞུས་བྱས་ད་ཞོ་གཅིག་མི་ཤེས་ཞོ་གཞན་པའི་གཞུང་མེད་ན་ཞོ་གཞན་པའི་ཞོ་ཡ་མེད་མི་མང་གི་ཡིན་པ་ཡིན་ན་ལས་ད་ལས་འགུལ་སྤེལ་ནས་གང་ཅི་གང་འདྲས་ཅིག་ཞུ་དགོས་ན་ལས་ད་ཞུ་ཡག་གི་ཆ་གང་ལེགས་རེད། ཆ་སྙོམས་ཀྱི་ཡང་གནས་སྟངས་ཞུ་ཡག་གང་བྱེད་དུས་ཁྱེད་རང་ཚོ་དེ་ཚོ་མ་ཡོང་གོང་ནས་བསམ་བློ་ཡག་པོ་ཅིག་བཏང་ནས་སྐྱབས་མགོན་རིན་པོ་ཆེ་དགུང་ལོ་ཆེན་པོ་འདི་གམ་ཅིག་སླེབས་ཡོད་རེད། དེ་ལ་བསམ་བློ་ཅིག་བཏང་། རྒྱ་ནག་གཞུང་གི་ངོས་ནས་འདུག་འདུག་ན་ད་སྐད་ཆ། སྐྱབས་མགོན་རིན་པོ་ཆེ་མེད་ན་ཁོང་ཚོ་ག་རེ་བྱེད་འོང་བསམ་ནས་བྱེད་ཡག་གི་ལག་ཆ་ཆགས་བསྡད་ཡོད་ར། དེ་ཚོ་སྒུག་བསྡད་ཡོད་རེད། སྒུག་བསྡད་པ་ནང་བཞིན་ང་ཚོ་གི་དེ་ལ་མཉམ་རུབ་མ་བྱས་པའི་ཐོག་ནས་བརྡ་ལན་གསལ་པོ་ཅིག་སྤྲད་ཐུབ་དགོས་ཀྱི་ཡོད་རེད་ད། དེ་བྱེད་དུས་ང་རང་ཚོའི་གཞུང་གི་འགན་ཚང་མ་འཁྱེར་ནས་ད་རེས་དེ་གཙང་མ་ཡག་པོ་ཅིག་བཟོས་ན་མ་གཏོགས་ད་དོན་དག་60་འདོད་པོ་ཅིག་དང་ཁོག་པའི་ནང་མེ་འབར་བསྡད་པ་དེ་མར་བླུགས་ཡོང་པ་ཡིན་ན། འོ་ད་ཆུ་ཞུ་ནུ་མ་སུ་ནས་རྒྱ་ནག་གཞུང་གིས་ད་ལྟ་ཆུ་ཁང་ཆེན་པོ་དེ་འདྲས་བརྒྱབ་ནས་ད་འཛམ་བུ་གླིང་གང་ཞེད་སྣང་བྱེད་དགོས་རེད། དེ་ཚོ་གི་སྐྱོན་བྱུང་པ་ཡིན་ན་ཨེ་ཤེ་ཡ་རྒྱལ་ཁབ་མང་པོ་ཅིག་ཆུ་མར་འཁྱེར་གྱི་རེད་བསམ་བྱས་སེམས་ཁྲལ་བྱས་དེ་ནང་བཞིན་བྱས་ལུས་ཡོང་ད་ཉི་མ་གཅིག་ལུས་ཡོང་པ་ཡིན་པ་ཡིན་ན། བསྡུ་ཐུབ་ཡ་ལ་དཀའ་ལས་ཁག་པོ་རེད། ད་ལྟའི་གི་འཛམ་བུ་གླིང་གི་ཆབ་སྲིད་ཀྱི་གནས་སྟངས་སྒང་ལ་ང་ཚོ་ལག་པ་རྒྱ་ནག་གི་ནང་ལོགས་ལ་ད་ལྟ་གི་ཆབ་སྲིད་ཀྱི་ཁོ་ཚོའི་ནང་ལོགས་ལ་འཁྲུག་ཆ་དོད་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ལྟ་ཆགས་དང་ཆགས་བཞིན་པ་ཆགས་བསྡད་ཡོད་རེད། འདིའི་སྒང་ནས་ད་ལྟའི་གནས་ཚུལ་ལ་བལྟས་པ་ཡིན་པས་ན་རྒྱ་ནག་གི་ནང་ལོགས་ཀྱི་མི་དཔོན་པོ་ཅིག་ཕྱི་རྒྱལ་ལ་སླེབས་རྗེས་ད་ལྟ་རྒྱ་ནག་ནང་ལོགས་ཀྱི་གསང་བ་མང་པོ་ཅིག་ཕྱིར་སྤྲོད་བྱེད་བསྡད་པ་ཅིག་ད་ལྟ་དེ་འདྲས་ཅིག་གོ་ཡོང་གི་འདུག་ང་། དེ་འདྲས་ཀྱི་བྱེད་དུས་ང་ཚོ་གི་ད་ལྟ་དེ་ཚོའི་སྒང་ལག་པ་འཆང་ཡ་དང་དེ་ཚོའི་སྒང་ལ་ཆགས་བསྡད་དགོས་རེད་མི་ཤེས། དོན་དག་ང་ཚོ་ནང་ལོགས་ལ་པའི་ཆོལ་ཁ་འཐེན་འཁྱེར་གྱི་དབྱེ་བ་མེད་བསྡད་དེ་ཡོད་པ་བཟོ་ཡ་ལ་འབད་བརྩོན་བྱས་བསྡད་ན། འགན་ཚང་མ་རྡ་རམ་ས་ལ་གི་ཡོད་བསྡད་པའི་ཆབ་སྲིད་མི་སྣ་ཚང་མ་ལ་ད་གཅིག་གཉིས་མ་རེད་ད་ཚང་མ་ལ་འགན་ཡོད་ད། དོན་དག་དམིགས་བསལ་གྱི་ཟུར་པ་རྣམ་པ་གི་ཚེ་ད་ལོ་ཟུར་པ་རྣམ་པ་གི་ཟུར་པ་གི་བསྡད་མ་སོང་ང་། འོ་ཁྱེད་རང་ཚོ་ཚང་མ་ལ་འགན་ཡོད་ད། ད་ད་ལྟ་ང་ཚོའི་གི་བཙན་བྱོལ་དེ་ཞི་བདེ་བག་ཕེབས་ཅིག་དང་རྒྱ་ནག་ལ་ཁ་གཏད་བཅག་ཐུབ་ཡ་ཅིག་བཟོ་མ་ཐུབ་བར་དུ་ཁྱེད་རང་ཚོ་གི་འགན་ཚང་མ་ཁྱེད་རང་ཚོ་ལ་ཡོད། འོ་དེ་དེ་ཞུ་འདོད་ཅིག་བྱུང་སོང་། དམིགས་བསལ་གྱི་ད་རེས་ཀྱི་གནད་དོན་མང་པོ་ཅིག་ཆབ་སྲིད་འཛམ་བུ་གླིང་གི་རྒྱ་ནག་ནང་ལོགས་ཀྱི་གནད་དོན་འགྱུར་བ་མང་པོ་ཅིག་སྒང་ལ་བཤད་དགོས་བསམ་གྱི་འདུག་ང་ནི་རྦད་དེ་བསམ་བློ་ནང་དེང་སང་རྦད་དེ་ཅིག་བཙན་བྱོལ་ནང་ལ་བསམ་བློ་དེ་ཅིག་བཏང་ཡོང་དུས་དངོས་གནས་སེམས་པ་སྐྱོ་གི་འདུག་དངོས་གནས་སེམས་པ་སྐྱོ་གི་འདུག་ཅིག་སྐད་ཆ་བག་དྲོ་པོ་དང་ཅིག་ཡག་པོ་ཅིག་ཨ་ཙི་མི་མང་ལ་ཅིག་ཕན་ཐོགས་ན་བསམ་པའི་དེ་འདྲས་བཤད་དགོས་བསམ་ནས་ལས་བཤད་ཀྱི་གོ་བཤད་དུས་གཞུག་གུ་བརྗེད་འགྲོ་ཉེན་འགྲོ་བསམ་པས་དེ་འདྲས་ཆགས་འདུག་ང་ཚོ་དེ་བསྡད་མཁན་དེ་བྱེད་དུས་བོད་ནང་བསྡད་མཁན་ག་ཚད་རེ་བ་བྱས་བསྡད་སེམས་པ་ལ་ག་འདྲས་ཆགས་ཀྱི་རེད། ངས་སྔས་མ་དེ་ཅིག་མི་མང་གི་དཀྱིལ་ལ་ལངས་ནས་ཅིག་བཤད་མྱོང་ཡོད། དངོས་གནས་བོད་ནང་ལ་རྒྱ་མིས་མེ་མདའ་བརྒྱབ་ནས་ཤི་འགྲོ་བྱེད་དགོས་རེད། ཤི་འགྲོ་བྱས་པ་ཡིན་ནའི་ལ་ཁོ་རང་གིས་ག་འདྲས་ལབ་འདུག་ངའི་རོ་དེ་རྒྱ་མི་ལ་མ་སྤྲད་རོགས་གྱིས། ང་ཤི་སོང་ན་ནང་མི་དེ་ཚོར་མིག་ཆུ་ཐེངས་གཅིག་བཏང་མ་དགོས། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན། བོད་རང་བཙན་གཙང་མ་ཡོང་བ་ཤོག་ཟེར་དེ་འདྲས་ཀྱི་དེ་འདྲས་བྱེད་ཀྱི་འདུག་ང་རང་ཚོ་བཙན་བྱོལ་བསྡད་མཁན་གྱི་དོན་དག་འདི་དངོས་གནས་དྲང་གནས་སྤྱི་པའི་གི་བསམ་བློ་མ་བཏང་བྱས་དེ་འདྲས་བྱེད་ཡོང་དུས། ད་དངོས་གནས་དྲང་གནས་ཀྱི་བླ་མའི་བཀའ་སྒྲུབ་ཀྱི་ཡོད་རེད། བོད་མི་མང་གི་མངོན་འདོད་སྟོན་ཐུབ་ཀྱི་ཡོད་རེད་པས། དངོས་གནས་བསམ་བློ་རྒྱ་ཆེན་པོ་ཅིག་བཏང་རོགས་གྱིས། ད་ད་རེས་ལག་གཉིས་ཐལ་མོ་སྦྱར་ནས་བཤད་ཀྱི་ཡོད་རེད་པ། ད་དེ་འདྲས་ཀྱི་ལྷིང་འཇགས་པོ་ཅིག་མ་བྱུང་པ་ཡིན། གཞུག་གུ་ལ་ནང་ལོགས་ལ་ཟིང་ཆ་ཚ་པོ་ཅིག་བྱས། དེའི་སྒང་རྒྱ་ནག་གིས་ཏན་ཏན་ཉི་མ་གཅིག་རྩོམ་ཡིག་ཅིག་བྲིས་ཅིག་བཏང་ཡོང་གི་རེད། དེ་དུས་རྒྱབ་ཤ་དཀར་པོའི་སྒང་ལན་རྒྱབ་ཐུབ་མེད་པ། དེ་ནང་བཞིན་བྱས་ད་ལྟའི་དེ་དུས་སྒང་རྒྱབ་མ་ཐུབ་ཅིག་འཛམ་བུ་གླིང་གི་ང་ཚོ་བར་རོགས་པ་བྱེད་མཁན་དེ་ཚོ་གིས་ག་འདྲས་བྱས་སོང་ལྟ་ཆོག་རེད། ད་དངོས་གནས་དྲང་གནས་ཀྱི་དེ་འདྲས་ཀྱི་བསམ་བློ། ང་རང་ཚོ་མི་མང་དེ་ཚོ་དངོས་གནས་དྲང་གནས་བསམ་བློ་རྒྱ་ཆེན་པོ་ཅིག་བཏང་རོགས་གྱིས། མི་མང་གི་གཅིག་པོ་མ་ཡིན་པ་ད་གཞུང་གི་གཞུང་ཞབས་རྣམ་པ་གི་དངོས་གནས་དྲང་གནས། ད་མི་འཕྲོ་བརླག་འགྲོ་ཡོང་དུས་ང་རང་ཚོ་མི་འབོར་མེད་པའི་སྒང་མི་འཕྲོ་བརླག་འགྲོ་ཡོང་དུས་དངོས་གནས་བསམ་བློ་རྒྱ་ཆེན་པོ་ཅིག་བཏང་ནས་དེ་བྱེད་རོགས་གྱིས། ད་མ་གཏོགས་ཉི་མ་གཅིག་ད་སྔས་མ་དར་ནག་ཚོང་པའི་གི་ལས་འགུལ་སྤེལ་སོང་ང་། ག་འདྲས་བྱུང་སོང་ང་རང་ཚོ་ལ། ད་མདོ་ལས་དེ་འདྲས་སུ་བྱས་པ་ཡིན་ན་ད། མི་མང་མང་པོ་ཅིག་ཁོག་ནང་ལ་མེ་སྤར་བསྡད་དེ་ད་གློད་ཡོང་གི་རེད། ད་གཟབ་གཟབ་གནང་རོགས་གནང་། གཟབ་གཟབ། ང་རང་ཚོ་ལ་ འཛམ་བུ་གླིང་སུ་ལ་མེད་པའི་ང་ཚོ་བླ་མ་ཅིག་ཡོད་དེ་འགོ་ཁྲིད་མཁན་ཅིག་ད་ཁོ་རང་ལ་དངོས་གནས་ང་ཚོ་ཡིན་ན་ཅིག་ཐུགས་ལྷོད་ལྷོད་བཟོ་ཡ་ཅིག་དང་བོད་མི་མང་རེ་བ་ཆད་པ་དེ་ཚོ་ལ་དངོས་གནས་དྲང་གནས་ང་ཚོས་ཀྱི་མངོན་འདོད་སྒྲུབ་ཐུབ་ཡ་ཅིག་ཤི་བོའི་གི་རྣམ་ཤེས་དེ་ཚོ་ཡིན་ནའི་ལ་བར་སྣང་ལྷག་མ་ཐེབས་ཅིག་ཁོ་ཚོའི་གི་རྣམ་ཤེས་ཡིན་ནའི་ཡག་པོ་ཅིག་འགྲོ་ཐུབ་ཡ་བཟོ་ཡ་དེ་ང་ཚོ་ལ་འགན་ཡོད་རེད་ད། ད་ལྟ་མྱངས་དང་མྱངས་བཞིན་པ་བཙོན་ཁང་ནང་མང་པོ་ལྷག་བསྡད་ཡོད་རེད་ད། བོད་ནང་ལ་ཡོད་པ་ག་ཚད་མྱངས་བསྡད་ཡོད་རེད། ཁྱེད་རང་ཚོ་བསམ་བློ་བཏང་རོགས་གནང་། བསམ་བློ། དངོས་གནས་བསམ་བློ་བཏང་རོགས་གནང་། དངོས་གནས་བསམ་བློ་བཏང་རོགས་གནང་ད། ད་བཙན་བྱོལ་ནང་ལ་དངོས་གནས་མི་ཚང་མ་འུ་ཐུག་ཡ་བཟོ་གི་འདུག་ད། གཞུང་གི་ལས་ཀ་བྱེད་མཁན་ཡིན་ནའི་ཟུར་པ་ཡིན་ནའི་འདྲ། ད་ལྟ་བར་དུ་ད་ཅིག་བོད་ཀྱི་རྩ་དོན་ཐོག་ལ་ལས་ཀ་བྱས་མི་ཚེ་ཡུས་མང་པོ་བཤད་སོང་། ཡུས་བཤད་པ་ནང་བཞིན་ཅིག་ལས་ཀ་བྱེད་རོགས་བྱེད་ཨ། ད་སྐུ་མཁྱེན། ད་སྐྱབས་མགོན་རིན་པོ་ཆེའི་མཚན་དེ་ཐབས་ཅིག་འདྲ་པོ་བྱས། བོད་མི་མང་དེ་རོགས་རྩེ་རྩེ་ས་དེ་འདྲ་རྩེ་མ་ཡོང་རོགས་བྱེད་ཟེར། ང་དེ་ནང་ནས་སྐད་ཆ་བཤད་ཡ་གི་སྡིངས་ཆ་ཅིག་བསྐྲུན་བཞག་ཡོད་དུས་དེ་ནང་བཤད་གི་ཡོད། འོ་ད་མི་མང་དཀྱིལ་ལ་ལངས་བྱས་ག་པར་བཤད་དགོས་ནས་བཤད་ཐུབ་མཁན་ཅིག་ཡིན། དངོས་གནས་འུ་ཐུག་གི་འདུག་ད། ད་བཙན་བྱོལ་ནང་ལ་ཇོ་བོ་རིན་པོ་ཆེ་ད་ཅིག་ད་ལྟ་བར་དུ་ངས་ལོ་གཅིག་ལྷག་ཙམ་ཅིག་ད་དྲ་རྒྱའི་ནང་ཞེ་དྲག་མ་བཤད་ཨ་ཙི་བསམ་གི་འདུག་ཡིན་ནའི་སེམས་པའི་ནང་དངོས་གནས་སེམས་སྐྱོ་ཡོང་གི་འདུག་སེམས་སྐྱོ་ཡོང་གི་འདུག་རྒྱ་ནག་གཞུང་གིས་ད་ལྟ་ང་ཚོ་སྐད་འཕྲིན་ལ་ར་ཝི་ཅེ་བཟོས་ནས་ང་རང་ཚོ་ཆབ་སྲིད་འཁྲུག་པོ་ཆགས་རེད། ཆབ་སྲིད་འཁྲུག་པོ་ཆགས་ཡ་རྒྱ་ནག་ཁོང་ཚོས་ཀྱིས་ང་ཚོ་ལ་དེ་འདྲས་ཀྱི་ཇུས་ངན་པ་ཅིག་བྱེད་ཡོང་དུས་ང་ཚོས་ཀྱི་སྐད་འཕྲིན་འདིའི་ཐོག་ངས་སྔོན་མ་སྐད་འཕྲིན་སྒོ་རྒྱབ་དགོས་ཡ་ཡོད་མ་རེད། སྐད་འཕྲིན་འདིའི་ཐོག་ནས་རྒྱ་ནག་གི་དམག་ཆེན་གཉིས་པའི་སྒང་ཉི་ཧོང་གིས་ཁོང་ཚོ་ལ་འདི་བྱེད་དུས་ཉི་ཧོང་གི་ལག་ཆ་ཚུར་རྐུ་མ་རྐུ་ཕར་མེ་མདའ་བརྒྱབ་པ་ཡིན་ཟེར་གོ་ར། དེ་ནང་བཞིན་ང་ཚོས་སྐད་འཕྲིན་ང་ཚོ་ལ་བཙུགས་བཞག་ཡོད་དུས་ང་ཚོས་ཀྱི་འདིའི་ཐོག་ནས་སྐད་འཕྲིན་གྱི་ཐོག་ནས་བརྡ་ལན་ཕར་སྤྲད་ཐུབ་གོ་རེད། མི་ཤེས་ནང་ལོགས་རྐྱང་རྐྱང་མ་བྱེད་རོགས་བྱེད་རེ་སྐུལ་མང་པོ་སྤེལ་ཚར་ཡིན། ཡིན་དེ་ལས་གྲུབ་འབྲས་ཐོབ་ཡ་གང་ཡོད་མ་རེད། བྱས་ད་ད་རེས་འདི་ལ་དངོས་གནས་བསམ་བློ་ཡག་པོ་ཅིག་བཏང་རོགས་གནང་། བསམ་བློ་ཡག་པོ་ཅིག་བཏང་རོགས་གནང་། ད་ལྟ་རྒྱ་ནག་གི་ཆབ་སྲིད་ཀྱི་གནས་སྟངས་དང་དེ་ཚོ་ལ་ཉམས་ཞིབ་ཡག་ཙམ་བྱས། འདས་པའི་ལོ་རྒྱུས་ནང་ལོགས་ལ་1980་ནས་བྱས་ད་ལྟ་བར་དུ་རྒྱ་ནག་གི་སྲིད་བྱུས་ག་འདྲས་ཅིག་བཏིང་ནས་འཛམ་བུ་གླིང་ནང་ག་འདྲས་ཅིག་བྱས་འདུག་དེ་ཚོའི་སྒང་ལ་མར་ཉམས་ཞིབ་བྱས། དེ་ཚོ་ཉམས་ཞིབ་བྱས་ན་ང་རང་ཚོའི་གི་ནང་ལོགས་ལ་ཅིག་གི་འཐབ་རྩོད་པ་ག་འདྲས་བྱེད་འདུག་དེ་ཚོ་ལ་མཉམ་ཞུགས་བྱེད་མ་ཐུབ་ནས་རྡོག་རྫིས་མ་བཏང་བྱས། མཉམ་རུབ་འགྲོ་ཐུབ་བྱས་བྱས་དངོས་གནས་ལས་ཀ་ཡག་པོ་ཅིག་བྱེད་རོགས་བྱེད། མི་ཤེས་ཐེངས་ཀྱི་ལ་ཉི་མ་གཅིག་ཁྱེད་རང་ཚོ་གི་ད་ལྟ་ལས་ཀ་བྱས་པ་དེ། ད་རྩིས་པ་ལུང་ཤར་གྱི་ལོ་རྒྱུས་དེ་སྔོན་མ་ངས་ཞུས་ཚར་ཡིན། རྩིས་པ་ལུང་ཤར་ནང་བཞིན་བྱས་ང་ཚོ་འདི་ནང་མར་ཡོང་བསྡད་མེད་ན་ཆོ་ཡོང་མ་རེད་ད། དཀོན་མཆོག་གསུམ། ད་ཅིག་མི་མིང་ཡོད་དེ་ངས་དེ་ཚོ་གི་མི་གཞན་པའི་མི་ཆབ་སྲིད་མི་སྣ་ལས། ག་ལབ་དགོས་རེད། ད་ཅིག་བཙན་པོ་དབང་ཡོད་ཀྱི་ཐོག་ནས་སྐད་ཆ་བཤད་བཞག་པ་དེ་འདྲ་འདུག་ཨ། ཁིམ་ཇོང་ལས་ཀ་དེ་འདྲ་བྱེད་མ་ཡོང་ཟེར་ཡ་བཟོ་འདྲ་དེ་དང་། རང་ཕ་གི་གི་ལས་ཀ་བྱེད་ན་འགྲིག་མ་རེད། དེའི་ལས་ཀ་བྱེད་ཀྱི་མ་རེད་ཟེར། རྒྱབ་ལྗོངས་ལ་མི་ལ་གནོན་ཤུགས་སྤྲད་མཁན་དང་། ནང་ལོགས་ལ་མི་གཅིག་གཅིག་ཁྱོད་བསད་འོང་ངས་ཁྱོད་བསད་ག་ཡོང་གོ་གཅིག་བྱས་གོ་ཟེར་ཡ་དེ་འདྲས་ཀྱི་མང་པོ་སྡིགས་ར་བསྐུལ་མཁན་ཞིག་འདུག་ཨ། ད་ཚོད་ཟིན་ནས་དངོས་གནས་སོ་སོ་གི་བོད་པའི་གི་ཁྲག་ཅིག་ནང་ལོགས་འཛུལ་ཡོད་བསྡད་པ་ཅིག་དང་། ང་རང་ཚོའི་གི་ད་ལྟ་བར་དུ་བོད་ནང་བསྡད་མཁན་གྱི་ཕ་ས་མ་ཤོར་བྱས་བྱས་ཕ་སའི་སྒང་ལངས་བྱས་སྡུག་བསྔལ་ཁྱེར་བྱས་ཁོ་ཚོ་དཀའ་ལས་བརྒྱབ་དེ་ཚོ་ལ་དངོས་གནས་བསམ་ཤེས་བྱེད་རོགས་གྱིས་ཟེར་བྱས་བྱས་ལག་གཉིས་ཐལ་མོ་སྦྱར་ནས་ཞུ་གི་ཡོད། ཉི་མ་གཅིག་དངོས་གནས་དྲང་གནས་ང་རང་ཚོའི་འདི་ལ་ད་འདས་པའི་ལོ་རྒྱུས་ནང་ལ་སྐུ་དྲག་གིས་འགྲིག་མ་སོང་། སྐུ་དྲག་གིས་འགྲིག་མ་སོང་། ད་ད་ལྟ་ང་རང་ཚོས་འགྲིག་གི་མི་འདུག་ག་འདི་བསམ་བློ་བཏང་རོགས་གྱིས་ཟེར་གྱི་ཡོད། སྤྱི་ཚོགས་རྩ་བའི་སྐུ་དྲག་དེ་ཚོ་ལ་ལབ་ཀྱི་ཡོད་ད། ད་ག་ནང་བཞིན་མི་མང་མགོ་མེད་ཚོ་མེད་དེ་ཚོ་ཡར་ཡར་རྒྱུག་མར་མར་རྒྱུག་རྒྱ་གར་ལ་དངོས་གནས་དྲང་གནས་འདུག་ཨ། རྒྱ་གར་ལྟད་མོ་དེ་ཚོ་གཅིག་གིས་སྒང་ལ་ཡི་གེ་མུར་ད་བ་མུར་ད་བ་ལ་རྐུབ་ལ་མགོ་ཚོས་ལ་མ་ཚོས་རྒྱུག་ཡོང་དང་། དེ་འདྲས་མ་ཡིན་པའི་ཐོག་ནས་བསམ་བློ་ཡག་པོ་ཅིག་བཏང་ནས་ལས་ཀ་བྱེད་རོགས་གྱིས། ད་ཆབ་སྲིད་མི་སྣ་ནས་ལོ་ཆུང་བའི་ག་ཚད་སླེབས་ཐུབ་ན་ཡག་གི་ཡོད་རེད། དེ་ལས་ད་གང་ལྟར་ལོ་ཆུང་བ་སླེབས་པ་ད་དེ་ཚོ་ལ་ག་ཚད་ཅིག་འདུག་ཆ་གཞན་པ་ལ་བཞག་མ་རེད་ད། ད་ལྟ་དབུས་གཙང་གི་བུད་མེད་གཞོན་ནུ་ག་ས་རེད་དེ། སྤྱི་འཐུས་ཅིག་སླེབས་འདུག་ཨ། ད་འདི་ལ་ག་ཚད་ཟེར་གི་འདུག་རྣམ་རྒྱལ་སྒྲོལ་དཀར་ལ་མར་ཕབ་དགོས་རེད། མར་ཕུད་དགོས་རེད། ངོ་ཚ་ཡ་རེད་ད། དུས་ལ་རྒྱ་མིའི་གདོང་ལ་ག་འདྲས་འཛིང་གི་འདུག་རྡ་རམ་ས་ལ་རྒྱ་མིའི་བུ་མོ་དེ་བྱམས་བརྩེ་འཁྱེར་ཡོང་དུས་བོད་པ་སུ་གིས་དེའི་ཐོག་ལ་ཕྱག་ལངས་ནས་ལངས་པས། ལངས་མེད་པ། མོ་རང་གིས་དེའི་དོན་ལ་བྱེད་སོང་། ད་ད་དུང་ལས་རྒྱ་ལ་དངོས་གནས་འཛིང་ཐུབ་མཁན་མི་ལ་ད་དུང་ལས་བརྙས་བཅོས་བྱས་བྱས་མར་སྤྱི་ཚོགས་ནང་མར་བཏོན་ཐུབ་བཏོན་དགོས་ཡོད་ཟེར་གི་འདུག་ང་ད་དུང་ཞབས་འདྲེན་དངོས་གནས་རྒྱ་མི་གི་ལས་ཀ་བྱེད་ཀྱི་ཡོད་པའི་གཏན་འཁེལ་བ་ཅིག་བཤད་ཐུབ་ཀྱི་འདུག་ང་ད་དེ་ཚོ་དངོས་གནས་དྲང་གནས་ད་གཞོན་སྐྱེས་མང་ཙམ་ལོ། དུས་རབས་གསར་པའི་གི་སྐུ་དྲག་དེ་ཚོ་གི་བྱེད་སྟངས་སོགས་དེ་ཚོ་མ་བྱས་བྱས་བྱས་ད་གཞོན་སྐྱེས་མང་ཙམ་སླེབས་ནས་དངོས་གནས་ང་ཚོ་གི་སྤྱི་ཚོགས་ནང་ལ་ ད་ཡར་རྒྱས་བཏང་དགོས་ཀྱི་འདུག་མ་གཏོགས་ད་དུང་ལས་དེ་འདྲ་རུལ་བསྡད་པ་ཅིག་བྱས་བསྡད་པ་ཡིན་ན་སྔོན་མ་སྐུ་དྲག་གིས་འགྲིག་འདུག་ཟེར། ད་ད་ལྟ་ང་རང་ཚོས་མ་འགྲིག་པའི་ལས་ཀ་མང་པོ་ཞིག་བྱེད་ཡོང་གི་འདུག་བསམ་བློ་རྒྱ་ཆེན་པོ་ཅིག་བཏང་རོགས་གནང་། དགོས་དགོས་ཀྱི་འདུག་ན་འཛམ་བུ་གླིང་གི་གནས་ཚུལ་ལྟ། གཙོ་ཆེ་ཤོས་རྒྱ་ནག་རྩ་ནས་ང་ཚོ་རྒྱལ་ཁབ་དེ་ཚུར་ལེན་དགོས་འདུག་རྒྱ་ནག་གི་གནས་ཚུལ་དེ་ཚོ་ཉམས་ཞིབ་ཡག་ཙམ་བྱས། ག་འདྲས་ག་འདྲས་བྱས་འདུག་ཅིག་འཛམ་བུ་གླིང་ནང་མགོ་སྐོར་ག་ཚད་གཡོག་འདུག་དེ་ཚོ་བསམ་བློ་བཏང་ན་ང་ཚོའི་སྤྱི་ཚོགས་ནང་ལ་མགོ་སྐོར་ག་འདྲས་གཡོག་གི་ཡོང་འདུག་འོང་དེ་ཚོ་བསམ་བློ་བཏང་རོགས་བྱེད་ཞུ་ཡ་ཡིན་ད། ད་དེ་དྲ་རྒྱ་འདི་བརྒྱུད་འདི་དངོས་གནས་དྲང་གནས་ད་ད་རེས་སྤྱི་ཚོགས་ནང་ལ་འདི་གོ་ཡོང་དུས་སེམས་པ་དངོས་གནས་སྐྱོ་པོ་ཞེ་པོ་ཅིག་བྱུང་ཟེར་བ། ད་ད་ལྟ་བར་དུ་དྲ་རྒྱའི་ནང་ལ་ལོ་གཅིག་ལྷག་ཙམ་ཅིག་ཁ་བཙུམ་བྱས་བསྡད་ཡིན། ད་ད་རེས་དེ་མཉམ་ཞུགས་བྱེད་ཡ་དེ་དངོས་གནས་ད་ལྟའི་གནས་ཚུལ་དེ་གོ་ཡོང་དུས་སེམས་པ་དཔེ་སྐྱོ་སོང་། འདི་བྱས་ནས་ཞུས་པ་ཡིན། ཨ་ནི་ལྷན་རྒྱས་ཚོ་གིས་དངོས་གནས་ད་ཡག་གི་ཕྱོགས་ནས་དྲང་པོའི་ཐོག་དངོས་གནས་དྲང་གི་དྲང་བདེན་ཟེར་ཡ་དངོས་གནས་ཀྱི་དྲང་བདེན་ཟེར་གི་ད། ཁ་ཤས་ཀྱི་དྲང་བདེན་རྫུན་མ་བྱས་པ་དེ་མིན་པ་དངོས་གནས་ཀྱི་དྲང་བདེན་ག་པར་ཕྱིན་ནས་རྒྱབ་སྐྱོར་བྱས་ནས་ག་པར་ཡོང་ནས་ལ་འོ་ད་འདི་ལ་མཉམ་ཞུགས་ཐོག་ནས་ལས་འགུལ་ག་རེ་སྤེལ་ནས་མཉམ་ཞུགས་བྱེད་ཐག་ཆོད་ཡིན་ཞུ་ཡ་ཡིན། གསན་གཟིགས་གནང་མཁན་གྱི་དངོས་གནས་དྲང་གནས་ཀྱི་ད་ང་རང་ཚོའི་གི་ནང་ལོགས་ཀྱི་གནས་ཚུལ་དེ་མར་འཇམ་བཅུག་ཡ་ལ་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན་དོ།